ད་དེ་རིང་བུ་མོ་ཅིག་ང་ལ་ཁ་པར་ཅིག་སླེབས། ཨ་མ་དེ་འདྲ་ཡ་ང་ལ། ད་བུ་མོ་དེ་ལ་སྤུ་གུ་གཉིས་འདུག་སྤུ་གུ་དེ་གཉིས་ཀྱི་པ་ཕ་ནི་ནམ་རྒྱུན་ནང་ལ་ལོག་པ་བྱེད་ག་དང་མ་ལོག་པ་བྱེད་ག་རེད་ཤག་ད་སྤུ་གུ་ཆུང་བ་དེ་བདེ་པོ་ཞེ་དྲག་མི་འདུག་སྨན་ཁང་ནང་ལ་ཁྲིད་དུས་ཆོས་སྐད་བྱས་ཤག་ཟེར། ད་འཚོ་བཅུད་མ་འདང་བ་དེ་འདྲས། སྨན་ཉོ་དགོས་ཀྱི་འདུག་ད་སྤུ་གུའི་པ་ཕ་ལ་ཁ་པར་བརྒྱབ་དུས་བུ་མོ་གཞན་པ་ཅིག་གིས་ལེན་གྱི་འདུག་ད་ཨ་ཅག་བཀྲ་ཤིས་ལྷ་མོ་སྐུ་མཁྱེན་ང་ལ་སྨན་རིན་སྒོར་མོ་1000་ཅིག་སྟེར་རོགས། ང་དྲ་བའི་ནང་ལ་མ་སྟོན་རོགས་གྱིས་ཟེར་ཨ་ཅག་གིས། ད་ངའི་མི་ཚེ་འདིའི་ནང་ལ་ང་མི་ལ་དངུལ་སློང་རྒྱུ་གལ་གི་རེད་བསམ་བསམ་རྣ་བའི་ཡུལ་ལ་ཉལ་བའི་གཉིད་ལམ་ལ་བཏང་མྱོང་མེད། སྒོར་མོ་1000་སྟེར་བ་ཡིན། ཡིན་ནའི་ང་བུ་མོ་དེའི་ཆེད་དུ་སྐད་ཆ་ཚིག་ཁ་ཤས་ཅིག་བཤད་གི་ཡིན། ད་མི་འདི་དང་འདི་འདྲ་བ་མང་པོ་ཅིག་གི་སེམས་ལ་ཕོག་སྲིད་པ་རེད། ཐབས་ཤེས་མི་འདུག་ད་བུ་མོ་དེ་དང་པོ་ཆང་ས་མ་བརྒྱབ་གོང་ནས། སྤུ་གུ་མ་སྐྱེས་གོང་ནས། དེ་ལ་དགའ་པོ་བྱེད་མཁན་དང་རེ་བ་བྱེད་མཁན་མང་པོ་ཅིག་ཡོད་སྲིད་པ་རེད། ཡིན་ནའི་ལས་དེས་རང་གདམ་ག་བྱས་པ་རེད། རང་ལ་དགའ་པོ་ཡོད་རེད། རང་ལ་ཡིད་ཆེས་བྱས་བྱས་རང་ལ་སྤུ་གུ་གཉིས་སྐྱེས་པ་རེད། སྤུ་གུ་དེ་ཚོ་ཁོག་པའི་ནང་ལ་ཟླ་བ་དགུ་འཁྱེར་བའི་བརྒྱུད་རིམ་ནང་ལོགས་ལ་ཟས་པའི་བཅུད་དང་ཉལ་བའི་གཉིད་འདུག་གས་དཀའ་ལས་ག་འདྲས་ཅིག་འདུག་སྤུ་གུ་མར་སྐྱེས་ཡོང་དུས་ཙམ་པ་ན་ཚ་ཚ་ཤས་ག་འདྲས་ཅིག་འདུག་མར་སྐྱེས་ཚར་དུས་ཙམ་པ། རང་འགྲོ་སྙིང་འདོད་པའི་ས་ཆ་དེ་ལ་འགྲོ་ཡག་འདུག་གས། རང་བསྡད་སྙིང་བསྡད་སའི་ས་ཆ་དེ་ལ་ལྷོད་ལྷོད་བྱས་བསྡད་ཡག་འདུག་གས། དེས་མ་ཚད་པའི་བུད་མེད་བརྒྱ་ཆ་90་ཐམ་པ་ལ། སྤུ་གུ་སྐྱེས་ཚར་རྗེས་རླུང་ཤོར་བ་རེད་ཟེར་མི་ཚེ་ཁོ་ར་མགོ་ན་ཡག་དང་སྐེད་པ་ན་ཡག་གཅིན་པ་མ་རྫོགས་ཡག་བུ་སྣོད་ཀྱི་ན་ཚ་མང་པོ་ཅིག་བཟོས་བཞག་ཡོད་རེད། དེ་ཚོ་སུས་བཟོས་པ་རེད། རང་གིས་བཟོས་པ་རེད། ལས་རྒྱུ་འབྲས་མེད་པ་མ་རེད། བརྒྱ་ཆ་100་ཐམ་པ་ཡོད་རེད། ད་ལྟ་དུས་ཚོད་འདི་སླེབས་ཡོད་མ་རེད། ད་དེང་སང་མི་ཁག་ཅིག་གིས་ཕྱི་ལོགས་ལ། ཀྱེ་ང་ཟུར་ཟའི་གསར་པ་བྱོས་ད། ང་དགའ་རོགས་གསར་པ་འཚོལ་བ་ཡིན་ད་ཟེར་ཁ་བྱས་འཇོན་མདོག་གི། དེ་ཚོ་གསར་པ་མ་རེད། དེ་རང་གི་འཁྲུལ་སྣང་དང་སྟོང་བསམ་ཙམ་ཅིག་རེད། དེ་ཚོ་ཡ་གི་ཆ་ལ་ཕྱིན་མ་གི་ཆ་ལ་ཕྱིན་ཕ་གི་གཡུག་མ་གི་གཡུག་བཞག་འཇོག་གི། སུ་གཅིག་ལ་མ་གོ་མཁན་གི་རྙིང་པ་རྙིང་རུལ་དྲི་མ་ཁ་མཁན་ཧམ་དྲི་རྒྱབ་བཞག་འཇོག་དེ་འདྲ་རེད། ད་ཁ་ལག་དེ་མ་སོང་ན། ད་རང་གི་དེ་འདྲའི་ཅིག་གི་ཆེད་དུ་རང་ལ་ཡོད་ཚད་བློས་གཏོང་བྱེད་མཁན་གྱི་ཨ་ཅེ་དང་བཟའ་མི་བུ་ཕྲུག་དེ་གས་གཡུག་བཞག་གི་ཡོད་རེད། ད་རང་སྨྱོན་པ་རེད། ལྐུགས་པ་རེད། ད་རང་གི་ཨ་ཅེ་དེས་ཁྱེད་རང་གཉིས་མ་འོངས་པའི་ཆེད་དུ་ཁྱེད་རང་གཉིས་ཀྱི་བུ་ཕྲུག་དེ་གས་ཀྱི་ཆེད་དུ་བརྩེ་དུང་དེའི་ཆེད་དུ་ནམ་རྒྱུན་སྐད་ཆ་སྐད་ཤུགས་ཆེན་པོ་ར་ཅིག་དང་རླུང་ཚ་པོ་ཅིག་ཡོད་སྲིད་པ་རེད། ད་དེ་ལས་སྐད་ཆ་སྙན་པོ་མི་འདུག་ཁ་མང་ང་ལ། ཕྱི་ལོགས་བུ་མོ་དེ་ཚོ་ལྟོས་དང་ཟེར་ག་བྱས། དེ་ཚོ་ལ་སྤུ་གུའི་ཟིང་དང་ད་འཚོ་བའི་དཀའ་ངལ་དེ་འདྲ་ཅི་མེད་ཙང་ཁ་སྙན་པོ་བཤད་ཤེས་ཀྱི་རེད། རང་འཁྱག་ཡོང་ང་། ང་རང་དྲན་གི། རང་ལྟོགས་ཡོང་ང་ཟེར་ག་བྱས། ད་དེ་ཚོ་གང་ག་ལོག་སྐད་ཡེ་ཐེབས་ཀྱི་སྐད་ཆ་རེད། མི་ཟེར་མཁན་དེ་ལ་ན་ཚ་དེ་དང་ཤི་ཡག་དེ་བརྒྱ་ཆ་100་ཐམ་པ་གཏན་འཁེལ་ཚར་རེད། ན་ཚ་ཅིག་ཡོང་དུས་ཙམ་པ། ཨ་ནི་དེ་ཚོས་རང་གི་སྐྱག་གཅིན་བྱས་བྱས་རང་གི་སྣབས་དུག་དེ་བྱེད་ཀྱི་མ་རེད། སྐབས་དེ་དུས་སྤུན་ཀྱག་གི་ཁག་པོ་རེད། རང་གི་ཨ་ཅེ་དེ་མ་གཏོགས། བྱས་ཙང་དངུལ་ཡོད་ན་དེ་ཚོའི་རྐུབ་ལ་མ་བཅུག་ཕར་ལོག་བྱས་རང་གི་ཨ་ཅེ་དང་བུ་ཕྲུག་དེ་གའི་མཉམ་དུ་ཧ་ཧུ་སེ་སྡོད། དེ་རིང་རང་ལ་པ་ཕས་གོས་ལོག་ཅིག་ཉོས་ཡོད་ད། དེ་རིང་ང་ཚོ་ཁ་ལག་ཞིམ་པ་ཅིག་ཟ་ག་འགྲོ་གས། འོ་དེ་འདྲས་སེ་བྱེད་ད། རང་གཞུག་གུ་ལོ་རྒས་ཡོང་དུས་ཙམ་པ་སྤུ་གུ་དེས་རང་བསུ་གི་རེད། རང་གི་སྐད་འཕྲིན་དེ་གས་དུས་ནམ་ཡང་སེམས་ལ་བཞག་གི་རེད། བྱས་ཙང་ཕྱི་ལོགས་ཀྱི་བུ་མོ་ཚ་རེ་མ་རེ་དེ་གས་ཀྱི་ཆེད་དུ་སོ་སོའི་དྲོ་སྐྱིད་ལྡན་པའི་ཁྱིམ་ཚང་དེ་གཏོར་བཤིག་མ་གཏོང་རོགས་ཟེར་རེ་བ་དེ་འདྲས་ཅིག་ཞུ་གི་ཡིན། ཡ་རྣམ་པ་ལྷན་རྒྱས་ཚང་མ་ཁམས་བཟང་། ད་རྒྱང་རིང་པོ་ཅིག་དེ་རིང་ས་རེ་ཅི་ཟེར་ར་མ་སོང་གི་ཆེ་ད་ནང་ལ་ཡང་གོང་ལ་རྒན་གི་འོག་ལ་སྤུ་གུ་ཞིག་དེ་ནས་སྤྱིར་བཏང་གི་ཟླ་བ་རེ་རེ་ནང་ནས་སུ་ཕེ་རེ་རེ་སང་ད་ཁྲུ་ཡ་ར་ན་བླ་མ་དཀོན་མཆོག་ཡིན་ན་ལས་དེ་ཡོད་ད་དེ་འདྲ་སྐད་མེད་ན་ནི་ཁ་རོག་ཏུ་ར་མ་ས་རེ་མ་རེ་ཅི་ཤེས་ཐེ་དེ་ན་སྙིང་པོ་སྐད་མི་འདུག་བ། བྱས་ཙང་ཨ་ནི་སོ་པའི་ཞེ་དྲག་གོ་ཡ་རག་གི་མི་འདུག་ད་ཕ་ཡི་ཚིག་ཏུ་མ་སོང་ན་དེ་འདྲའི་བདེན་རྫུན་ཀོན་ཊོལ་མང་པོ་ཅིག་མར་ཚང་འགྲོ་གི་འདུག་ཨ་ནི་སེམས་བཟང་ཅན་སུ་ཞིག་མཐོང་ན་ཨ་ནི་ང་ལ་བདེན་རྫུན་ཀོན་ཊོལ་གང་མང་མང་ཅིག་ན་ཡི་རེ་བ་ཡོད་རེད་པས་ཟེར་ན་བུ་ཟེར། ངས་ད་ལྟ་སུ་ཞིག་མཐོང་ན་དེ་ངས་ཕ་ཡི་ལས་བདེན་རྫུན་ཀོན་ཊོལ་ཅིག་བཙལ་རེ་ན་རྒྱུ་མ་བྱས་པ་ན་རོ་ན་ཟེར་ཞུ་ཡ་ཡིན། ཐུགས་རྗེ་ཆེ། ད་དེ་རིང་ངེད་གཉིས་ཞོ་ཆུ་གི་ད་ནང་ལ་ལ་ང་ཚོ་ཁོ་ར་ཅིག་རྒྱལ་ཁ་ཡོང་པ་ཡིན། ཨ་སེམས་མ་ཚ་ཨ། ཐུགས་རྗེ་གནང་། རྒྱལ་ཁམས་བཟང་། ད་ངའི་འཁྲིས་ཀྱི་དེ་ང་ཚོ་ཕ་མ་གཅིག་གི་སྤུ་གུ་ངའི་ཅོ་ཅོ། ད་ང་ཚོའི་ནང་ལ་བུ་མོ་ལྔ་དང་བུ་གཅིག་རང་ལས་ཡོད་མ་རེད། དེ་ནི་ནང་ལ་ད་ཞིང་ལས་ཀྱི་ཞོར་ལ་ཚོང་ཏིག་ཙི་ཏིག་ཙི་སྦྱངས་བྱས་ང་མཉམ་དུ་བསྡད་ཡོད་རེད། དེ་ནི་རྣམ་པ་ལྷན་རྒྱས་བྱམས་སེམས་ཅན་ཚང་མ་ལོག་གི་དོ་དབྱིངས་དེ་སུའི་ཐོག་ནས་བདེན་རྫུན་དང་ཀོན་ཊོལ་གང་མང་མང་ཅིག་གནང་རོགས་གནང་ཟེར་ཡ་ཡིན། དེ་ནི་ད་ནམ་རྒྱུན་སྐད་ཆ་ཟེར་ཞེ་དྲག་བཤད་ཤེས་མ་རེད་ལ་སྙེམ་ཆུང་ཆུང་དེ་འདྲས་རེད། དེ་ཡིན་དུས་ཙམ་པ་དེ་ནི་ཁྱེད་ཚོ་གི་ཚོང་ལས་ཐོག་ལ་རྒྱབ་སྐྱོར་གང་མང་མང་ཅིག་གནང་རོགས། ད་བཀྲ་ཤིས་ལྷ་མོ་དེ་ལག་ཡིན་ཧྲང་ཟེར་ང་རང་ཚོ་བུ་དང་བུ་མོ་ཚང་མ་ལོག་བྱུག་ཡ་གདོང་དཀར་རུ་འགྲོ་ཡ་འཇམ་རུ་འགྲོ་ཡ་ང་རང་ཚོའི་པགས་པ་དམ་རུ་འགྲོ་ཐུབ་ཡ་ཨ་ནི། ལྷག་པར་དུ་ཉི་མའི་དཀྱིལ་ལ་འགྲོ་མཁན་དང་རླུང་ལྷགས་པའི་དཀྱིལ་ལ་འགྲོ་མཁན་གྱི་པགས་པ་བིས་བསྡད་ཀྱི་པགས་པ་སྐམ་པོ་ཡིན་པ་ད་གདོང་ནག་པོ་ཡིན་པ་སྔོན་པོ་ཡིན་པ་དེ་ཚོའི་རིགས་ཀྱི་བྱུག་པས་ན་ཧ་ཅང་གི་ཡག་པོ་ཡོད་པ་རྒྱུ་ཆ་ཅིང་ཁོ་རྒྱལ་ཁབ་ཕྱི་ལོགས་ནས་ནང་འདྲེན་བྱས་པ་དེ་འདྲས་ཅིག་ཡིན། དེ་འདྲ་ཅོ་ཅོ་མོ་རང་གིས་བྱུག་གི་ཡོད་རེད། ག་འདྲས་འདུག་དེང་སང་། ཡག་པོ་འདུག་གས། ད་ཉོ་མཁན་ལ་ཧ་ཅང་ཡག་པོ། ཨོ་རེད་རེད། ད་ཉོ་མཁན་ལ་དེ་འཚང་ཁ་ཤིག་ཤིག་བྱུང་ནས་རྣམ་པ་ལྷན་རྒྱས་གལ་སྲིད་བཀྲ་ཤིས་ལྷ་མོ་དེ་ལག་ཡིན་ཧྲང་དེ་དགོས་པ་བྱུང་ན་ཅོ་ཅོ་གི་མཐེབ་ཆུང་དེ་ནང་ནས་རེ་ཙམ་རེ་ཙམ་གཟིགས་རོགས་གནང་། དེ་ནི་ཡག་པོ་ཡོད་མེད་ཁྱེད་རང་ཚོས་གཞི་ནས་ཧ་གོ་ཡོང་གི་རེད། རྣམ་པ་ལྷན་རྒྱས་རྒན་དར་གཞོན་གསུམ་སྐྱེས་ཕོ་མོ་མེད་ཀྱི་བེད་སྤྱོད་བཏང་ཡ་ཡོད། དེ་ནས་འོ་དེ་མཐེབ་ཆུང་ནང་ནས་གཟིགས་རོགས་གནང་། བཀའ་དྲིན་ཆེ། ཞོགས་པ་བདེ་ལེགས། ཞོགས་པ་བདེ་ལེགས། ད་ཨ་ཅག་བཀྲ་ཤིས་ལྷ་མོའི་ཅོ་ཅོ་རེད་ཟེར་གི་རེད་པས། འདྲ་པོ་འདུག་གཅིག་པ་གཅིག་རྐྱང་རེད་ཤག་ད་ཚོང་ག་འདྲས་འདུག་དེང་སང་རྒྱ་ཚོང་ག་འདྲས་འདུག་ཚོང་ཡག་པོ་འདུག་ཡག་པོ་འདུག་པས། ཅོ་ཅོ་ར་བུ་རུ་ཐ་ཡ་དེ་ཇུས་ཨ་ངས་འགྲེལ་བཤད་ཅིག་རྒྱག་གོ་བུ་རུ་ཐ་ཡ་དེ། ད་བུ་རུ་ཐ་ཡ་དེ་ཡི་ཐག་ཅིག་ཡོད་རེད། རྣམ་པ་ལྷན་རྒྱས་ཆུ་ཅིག་དང་ཤ་བསྲོས་སྒོར་སྒོར་ཅིག་ཡོད་རེད། དེ་ཡིན་དུས་ད་པ་ད་ཆུ་དེ་ང་རང་ཚོ་གཉན་ཁ་བཅག་ཡ་དང་དུག་སེལ་བྱེད་ཡ་དེ་འདྲས་ཤའོ་དུག་བྱེད་ཡ་དེ་འདྲས་ཅིག་རེད། ད་བུ་རུ་རང་ལ་ད་བསྐོལ་ཡ་དེ་ཤེལ་དམ་སྒོར་སྒོར་དེ་རེད། དེ་གི་ཡ་པགས་པ་གསོས་ཡོང་ཡ་ང་རང་ཚོ་ཁྲག་རྣག་ཆུ་སེར་བསགས་ཡ་དེ་འདྲས་ཡིན། ད་བུ་རུ་དེ་ཆུ་དེ་མར་བཏོན་བྱས་ཨ་ནི་ཤེལ་དམ་སྒོར་སྒོར་དེ་ཡ་པགས་པ་ཡ་གསོ་ཡ་དེ་འདྲས་ཀྱི་ཐོག་ནས་ཨ་ནི་ཡི་ཐག་ཅིག་གི་དེ་ནས་བུ་རུ་ལ་ཆ་བཞག་ན་གསར་རྙིང་མེད་པ་སྐྱེས་ཕོ་མོ་རྒན་དར་གཞོན་གསུམ་གྱི་བེད་སྤྱོད་བཏང་ཡ་ཡོད་པ། ཨ་ནི་བུ་རུའི་ཤུལ་དང་དེ་བཞིན་གྱི་གཉན་ཁའི་བུ་རུ་བུ་རུ་ཟབ་རུག་ལ་འདའ་ཉེན་དེ་འདྲས་ད་ཅིག་ནམ་རྒྱུན་གྱི་མཚན་ལས་བྱས་བྱས་བུ་རུ་ཐོན་སྐྱེད་ཚང་མ་ལོག་ལ་ཧ་ཅང་གི་ཕན་པོ་ཡོད་པ། ཉི་མ་གསུམ་གྱི་ནང་ཕན་ནུས་ཐོན་གྱི་མི་འདུག་ན་ཁ་ཐུག་མོ་ཚ་སྐར་མ་གཅིག་མེད་པ་ཕྱིར་ལོག་བྱེད་ཀྱི་ཡོད། ད་བཀྲ་ཤིས་ལྷ་མོའི་ཐོན་རྫས་ཡོད་ན་མེད་ན་ཨ་ཡོད་ནང་གི་ད་ཡོད་སྒོ་ངའི་ནང་གི་སི་ཀྲིང་ཟེར་གོ་དེ་ཡིན། དེ་ནས་ཁྱེད་རང་ཚོ་དགོས་མཁོ་ཡོད་པ་ལྷག་པར་དུ་སྤུ་གུ་ཆིང་ཁྲུན་ཏོ་དེ་ཚོ་ལ་ཁྱེད་རང་ཚོ་ཉོས་ཨ། འོ་དེ་མཐེབ་ཆུང་སེར་པོ་དེ་ནང་དེ་བཞག་གི་ཡིན། ཅོ་ཅོ་གི་ད་ང་ཚོ་ལ་ནམ་རྒྱུན་འབྲེལ་བ་མ་ཐུབ་པ་ཡིན་ན་ཁ་ཐུག་ཅོ་ཅོ་གི་མཐེབ་ཆུང་དེ་ནང་ནས་གཟིགས་རོགས་གནང་། ཨ་ནི་ང་ཚོ་བསྐུར་ས་དེ་ཡིན་ན་ལྷ་ས་རང་ནས་བསྐུར་ཡོང་གི་ཡོད། ད་ལ་ང་ཚོས་སྤྲད་བྱས་དེ་ནས་དེ་རིང་གི་ཅ་ལག་བསྐུར་ས་དེ་ཚང་ཁུག་ནས་བསྐུར་ཡོང་གི་ཡོད་དོ། ད་དེ་རིང་སྤྱི་ཟླ་7་པའི་ཚེས་པ་24་ལ་ནི་བསྐུར་ཡག་གི་ཅ་ལག་དེ་གའི་གྲ་སྒྲིག་བྱས་ཡོད། ཚང་མ་ལོ་ཚོང་ལས་ལ་རྒྱབ་སྐྱོར་གནང་བ་བཀའ་དྲིན་ཆེ། ཞོགས་པ་བདེ་ལེགས། སྔགས་སྲས་སྐྱེས་དེ་གཉིས་ཀྱི་བུ་མོ་ཨ་མོ་དང་ཤ་སྔགས་སྲས་སྐྱེས་ཀ་མ་ཕྱིན་ཆེ། མི་ཚང་ནང་འདྲ་བྱས་གཙང་སྦྲ་བྱེད་ག་འགྲོ་གི་ཡོད། ད་ཡུན་རིང་པོ་ཅིག་གཙང་སྦྲ་བྱས་སའི་བརྙན་ཐུང་བསྐུར་ཐུབ་མ་སོང་། ད་ཁ་ཤས་ཡིན་ན་ག་འདྲ་ཟེར་དགོས་རེད། བརྙན་ཐུང་པར་ལེན་བྱས་པ་ལ་ལྟ་བའི་བདེ་པོ་མི་འདུག་ད་ཤ་ཉི་མ་ཁ་ཤས་ཅིག་རྦད་དེ་མཆོད་ཁང་ནང་གཙང་སྦྲ་བྱས་རྐྱང་རྐྱང་རེད་ཤག་རྨོ་ལགས་གཅིག་གིས་ངོ་ཤེས་ཏེ་གཅིག་ལ་ངོ་སྤྲོད་བྱས་དེ་འདྲས་རྐྱང་རེད་འདུག་ག་བྱས་ཙང་མཆོད་ཁང་ནང་གཙང་སྦྲ་བྱས་ད་དེ་འདྲས་ཡིན་ན་བརྙན་ཐུང་པར་ལེན་བྱེད་ཀྱི་མེད། དེ་རིང་གཙང་སྦྲ་བྱེད་ས་དེ་ང་ཚོའི་སྤུན་ཀྱག་ཡོད་ས་ཅིག་རེད། བྱས་ཙང་ང་བརྙན་ཐུང་པར་ལེན་བྱེད་ཀྱི་ཡིན་ད་ཟེར་དུས། བྱས་ད་བྱས་ས་ག་བྱེད་ཀྱི་སྙིང་རྗེ་ང་རའི་གང་ཤེས་རེད་ཤག་ད་ཉམས་སྐྱོ་གོ་ལ་དེ་གང་ས། སྒེའུ་ཁུང་དེ་ཅི་བདེ་པོ་ཞེ་དྲག་མི་འདུག་ད། ཆུ་ལོག་ནས་ལྕགས་རྐྱང་རྐྱང་འདྲ་ས་ཅིག་འཐེན་ཤག་འདུག་ག་བྱས་ཙང་། ཨ་ནི་ཁ་སང་སྔོན་དེ་ད་ངས་སྒེའུ་ཁུང་ཅི་ཡག་ཁ་ཤས་ཉོས་བཞག་ཡོད་རེད། ཡིན་ནའི་ལས་དེ་གས་ཅེས་བེད་སྤྱོད་བཏང་ས་མི་འདུག་ད་དེ་འདྲ་ས་ཆེ་ཅི་བདེ་པོ་དེ་ཞེ་དྲག་མི་འདུག་དེ་ཡིན་ནའི་ལས་ལས་ཀ་ཨོ་ཙི་ར་ཚར་སོང་། དེ་ནི་ཁང་པ་གཉིས་ཚར་སོང་། མི་བསྡད་ས་དེ་བྱས། ཨ་ནི་ཉལ་ཁང་གཅིག་བྱས་དེ་འདྲ་ས་ཆེ་ཚར་སོང་། ཨ་ནི་ག་འདྲ་ཟེར་དགོས་རེད། རང་མོ་དེ་བོང་བུ་རྟ་ལས་མགྱོགས་ཟེར་གི་ར། དེ་ནང་བཞིན་ད་སོ་སོ་གི་ལས་ཀ་དེ་ལ་དགའ་ཞེན་ཡོད་ཙང་དང་པོ་ད་ཚོར་པོ་བྱས་དེ་ནི་གཙང་མ་དག་རོ་བ། སོ་སོ་ཡིན་ན་ག་འདྲ་ཟེར་དགོས་རེད། སེམས་ཁམས་ཀ་སྐྱིད་པོ་རྒྱབ་ཀྱི་འདུག་ག་ཚད་ཚོར་ཡོད་ན་དེ་ཚད་སྐྱིད་པོ་ཡོད་པའི་བཟོ་འདྲ་ད་དེ་འདྲས་བྱེད་འདུག་དེ་འདྲ་གཙང་མ་ར་བྱེད་ཐག་རེད་བ། སྐྱིད་པོ་རྒྱབ་ཀྱི་འདུག་ཆུ་ལོག་འདྲ་སུ་གཅིག་གི་དེ་དུས་ཆུ་ལོག་ལས་ཉི་མ་བསྟན་དེ་དུས་བེད་དེ་ཉིབ་དྲག་རྒྱབ་ཀྱི་གཏོང་གི་གཏོང་ད་གང་ག་ལོ་ཚིག་འགྲོ་གི་མེད་འགྲོ་བསམ་ཡ་དེ་འདྲས་འདུག་གཙང་སྦྲ་བྱེད་སའི་བརྙན་ཐུང་ཟུར་ཙམ་ཅིག་མ་ཞུ་གང་ག་ལོ་པར་ལེན་བྱེད་ཐུབ་མ་སོང་། ཨ་ནི་ལས་ཀ་ལ་སྐོར་གཡེང་པར་ལེན་བྱེད་ཡ་ཙམ་ཅིག་བྱེད་འགྲོ་གི། ད་ཨ་ཅག་སྐད་ཆ་བཤད་གི་ཡོད་རེད་པས། ད་ང་ཞིག་ད་ཕ་གི་འཐོམ་བསྡད་ཅེ། ད་ལག་པ་ཞིག་ད་ག་ཚོད་ཁུག་གི་མི་འདུག་བཤད་ཉན་དགོས་གི། ཨ་ལས་ང་རའི་ལོ་ཚད་གཅིག་གྲུབ་ཅིག་ཅི་ག་ཅིག་ཡོད་དེ་མོས་གི་བཤད་ད་མ་བཤད་བཤད་ང་རའི་ལས་ཀ་ལས་འཐུས་ཤོར་འགྲོ་འགྲོ་ཅིག་ཡིན། དེ་ནས་ཁོ་ན་ཚོ་བརྙན་ཐུང་འདི་མཐོང་མཁན་ཚང་མ་ལོག་གི་བརྙན་ཐུང་དེ་ལ་རྒྱབ་སྐྱོར་གང་མང་མང་ཅིག་ཡོད་པའི་རེ་བ་ཡོད། དེ་འདྲ་སེ་བྱས་ན་ང་ཚོ་མ་ཡུམ་གསུམ་གྱི་འཚོ་བ་ལ་ཕན་ཐོགས་ཆེན་པོ་ཅིག་འདུག་བརྙན་ཐུང་དེ་ག་ཚད་དེ་ཕྱིན་ནས་ལས་ག་འདྲ་ཟེར་དགོས་རེད། ལྟ་མཁན་མང་ཡོད་ནས་ལ་ཡང་ང་ཚོ་ལ་ག་འདྲ་ཟེར་དགོས་རེད། གཙང་སྦྲ་བྱས་ད་སེ་ང་ཚོ་ལ་ཡོང་འབབ་གསར་བའི་གི་གོ་སྐབས་དང་མ་སོང་དེ་འདྲ་ཡོང་གི་ཡིན། མང་པོ་ཅིག་གིས་ངའི་ཁ་པར་ཨང་གྲངས་ད་དུང་ལས་ཧ་གོ་གི་མི་འདུག་ག་ཚོད་རེད་ཟེར་གི་འདུག་ཨ་ནི་དེ་རིང་ངའི་ཁ་པར་ཨང་གྲངས་དེ་ཅིག་ལབ་ཡོང་གི་ཡིན། ངའི་ཁ་པར་ཨང་གྲངས་133-08906380། ཨ་ནི་ཁྱེད་རང་ཚོ་ནང་ལ་གཙང་སྦྲ་བྱེད་དགོས་ད་དེ་འདྲ་ཡོད་ན་ཨ་ནི་ང་ལ་འབྲེལ་བ་གནང་ཤོག་ད་སྒེའུ་ཁུང་དེ་ཅིག་ཚར་བ་རེད། འདི་ད་ཤ་མཆོད་ཁང་ནང་གཙང་སྦྲ་བྱེད་དུས་བེད་དེ་དུས་དྲག་དེ་འདྲ་སེ་བྱས་བསྡད་ཤག་ཨ་ནི་དེ་ལས་མི་ཚང་གཞན་པའི་ཅིག་ཡོད་ས་རེད་ད། དང་པོ་དེ་སྒྲོག་ཙེ་དེ་རྦད་དེ་ཐལ་ལ་ཚུབ་ཚུབ་ར་ཅིག་བྱས་འདུག་ག། གཞུག་གུ་ཅིག་བྱས་རྦད་དེ་འོད་རྒྱབ་ཡག་པོ་ར་བྱས་སོང་། ཨ་ནི་ལྷན་རྒྱས་ཚང་མ་ཐུགས་སེམས་སྤྲོ་བོ་ངང་ནས་བཞུགས་གོ།